འོ་རྣམ་པ་ཚོ་ཁམས་བཟང་། ཡང་བསྐྱར་བསྐྱར་དུ་ཨ་ནི་ངའི་བརྙན་ཐུང་གཟིགས་ག་ཕེབས་མཁན་གཟིགས་མོ་བ་གསར་བ་དང་རྙིང་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཡོད། དེ་རིང་གི་བརྙན་ཐུང་འདྲ་བོ་ཡིན་ན་ཨ་ནི་ང་རང་གི་སྤྱི་ལོ་གསར་བ་ནང་གི་བརྙན་ཐུང་ཐོག་མ་དེ་ཆགས་བསྡད་ཡོད། ད་བརྙན་ཐུང་ཐོག་མ་དེ་ང་རང་གི་ཅིག་ང་རང་ཅིག་བཤད་ཡ་འདྲ་བོ་ཅིག་མ་སོང་ནས་ཅིག་ཚོར་བ་དེ་ག་རེ་ལབ་ན་སྤྱི་ལོ་གསར་བ་དང་བོད་ལོ་གསར་བ་སླེབས་འགྲོ་ཡོད་ར། སྤྱི་ལོ་གསར་བ་ནང་ལོགས་ནས་རེད་དེ། ཨ་ནི་བོད་ལོ་གསར་བ་ཞིག་སླེབས་འགྲོ་ཡོད་དུས་ཙམ་པ་ང་རང་ཚོའི་ལ་བྱེད་ཡ་ག་རེ་འདུག་འོང་དེ་སྐོར་ལ་ང་རང་གི་མདོར་བསྡུས་ཅིག་བཤད་དགོས་བསམ་སོང་། སྤྱི་ལོ་གསར་བ་ཅིག་སླེབས་བསྡད་ཡོད་རེད། དེ་སྒང་ལ་བོད་ལོ་གསར་བ་སླེབས་འགྲོ་ཡོད་རེད། ང་ཚོ་སྤྱིར་བཏང་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ཡོད་དུས་ཙམ་པ་ང་ཚོ་སྤྱི་ཚོགས་དྲ་རྒྱ་གི་དུས་རབས་ཡིན་དུས་ཙམ་པ་མི་ཚང་མ་ལ་ག་རེ་ཡོད་རེད་ལབ་ན་མི་རིགས་གཞན་གྱིས་ག་རེ་བྱེད་ཀྱི་འདུག་དེ་ལ་ལད་ཟློས་བྱེད་ཡ་དང་དེ་ལ་ག་ལབ་དགོས་རེད། དེ་དུས་ལ་སྦྱང་ཡ་དང་དེ་འདྲའི་དབྱིངས་ཤུགས་ཆེན་པོ་ཞིག་སླེབས་བསྡད་འདུག་ང་རང་ཚོ་བོད་པ་ཙམ་མ་རེད། ཚང་མ་ལ་དེ་འདྲའི་ཅིག་ཡོད་རེད། ལྷག་པར་དུ་ང་ཚོ་དཔེ་གཅིག་བཞག་ཡོད་ན་ཨ་ནི་ག་ལབ་དགོས། ཡེ་ཤུ་གི་འཁྲུངས་སྐར། ཡེ་ཤུ་གི་བླ་ཆེན་གྱི་འཁྲུངས་སྐར་སྐབས་སུ་ད་ཁྲིས་མཱས་ལབ་ཀྱི་ར། སྐབས་སུ་ཡང་ང་ཚོ་བོད་པ་ཡིན་ན་འདྲ་སུ་ཡིན་ན་ཚང་མ་གི་ཅིག་དེའི་ཐོག་ལ་ཅིག་སོ་སོ་ནང་ལ་ཡང་སྲུང་བརྩི་བྱེད་ཡ་དེ་འདྲ། སོ་སོ་སྒེར་ལ་འབྲེལ་བ་ཡོད་མ་རེད། སོ་སོ་ནང་པ་རེད་དང་འབྲེལ་བ་ཡོད་མ་རེད་དེ། ཡིན་ནའི་སྦྱང་ཡ་དེ་འདྲ་གི་དབྱིངས་སླེབས་བསྡད་འདུག་བ། དེ་དབྱིངས་དེ་སླེབས་ཡོད་དུས་ཙམ་པ་ཨ་ནི་ང་རང་ཚོའི་ཕྱིའི་རྒྱལ་ཁབ་ཀྱི་མི་གིས་ག་རེ་བྱེད་ཀྱི་འདུག་དབྱིངས་ཅིག་སླེབས་ཀྱི་ཡོད་ན་དེ་དང་མཉམ་དུ་ཕྱིའི་རྒྱལ་ཁབ་མི་གིས་ད་དེ་ད་གམ་ཙམ་མ་ཡིན་པ་ཨ་ནི་ཕྱི་རྒྱལ་ཁབ་མི་དེ་ཚོ་སོ་སོ་ཡར་རྒྱས་བཏང་ཡ་ལ་ག་རེ་བྱེད་ཀྱི་འདུག་སྤྱི་ཚོགས་ཡར་རྒྱས་བཏང་ཡ་ལ་ག་རེ་བྱེད་ཀྱི་འདུག་དེ་ཐོག་ལ་ང་རང་ཚོ་གི་མིག་དཔེ་བཟང་པོ་ཅིག་ལྟ་ཐུབ་ཡིན་ན། བཟང་བའི་ཕྱོགས་ནས་མིག་དཔེ་ཞིག་ལྟ་ཐུབ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ར། དེ་ནང་ལོགས་ནས་ད་ཁོ་རང་ཚོ་འདྲ་བོ་ཡིན་ན་སྤྱི་ལོ་གསར་བ་ཅིག་སླེབས་ཡོང་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་དམ་བཅའ་བཞག་སྟངས་ཅིག་ཡོད་རེད། སྤྱི་ལོ་རྙིང་པའི་ནང་ལ་ང་རང་ག་རེ་བྱུང་མི་འདུག་སྤྱི་ལོ་གསར་པའི་ནང་སོ་སོ་ཡར་རྒྱས་ག་རེ་བཏང་གི་འདུག་ལབ་ན་ཁོ་རང་ཚོ་གི་ག་ལབ་དགོས་རེད། ཅིག་New Year Resolution ལབ་ཀྱི་འདུག་ལོ་གསར་པའི་ནང་གི་དམ་བཅའ་ཨ་ནི་དེ་འདྲ་ཅིག་ཁོ་རང་ཚོ་གི་ཐོ་འདྲ་བོ་ཅིག་བྲིས་བྱས་དམ་བཅའ་བཞག་དམ་བཅའ་དེ་ལ་དཔག་པའི་ཨ་ནི་སོ་སོ་མི་ཚེ་ནང་ཡར་རྒྱས་བཏང་ཡ་གི་ལུགས་སྲོལ་ཅིག་ཡོད་རེད། དེ་ང་རང་ཚོ་འཁྱེར་ཡོང་པ་ཡིན་ན་ཨ་ཅིག་ག་ལབ་དགོས་རེད། ལོ་གསར་པའི་ནང་ལ་སོ་སོ་གི་བྱེད་ཡག་གི་དམ་བཅའ་ཞིག་བཞག་དེ་ལོ་མཇུག་རྫོགས་འགྲོ་དུས་ཙམ་པ་རྗེས་མ་ཡང་ལོ་གསར་བ་ཞིག་སླེབས་ཡོང་དུས་ཙམ་པ་སོ་སོའི་ཕར་རྒྱབ་ལ་ཕྱི་མིག་ཅིག་བལྟས་བྱས་ཨ་ནི་སོ་སོ་ཡང་འདི་ག་གམ་ཙམ་ཅིག་ལག་བསྟར་བྱེད་ཐུབ་འདུག་ཡང་ལོ་གསར་བ་ཅིག་སླེབས་ཡོང་དུས་ང་རང་ཚོ་ཡར་རྒྱས་ག་འདྲས་བཏང་དགོས་འདུག་འོ་དེ་འདྲའི་ཐོག་ལ་ང་རང་ཚོ་གི་དམ་བཅའ་བཞག་ཚུགས་ཡིན་ན་དེ་ཡག་པོ་ཞིག་མཐོང་གི་འདུག་ར། ལོ་གསར་བ་ཅིག་སླེབས་ཡོང་དུས་ཙམ་པ་ང་རང་ཚོ་སྤྱི་ལོ་གསར་བའི་ནང་ལོགས་ལ་ང་རང་གི་ཁ་སང་འདི་ཅིག་མཐོང་སོང་། ཡུ་ཊུབ་ནང་ལོགས་ནས་བརྙན་ཐུང་སྙིང་རྗེ་མོ་ཞིག་མཐོང་སོང་ད། བརྙན་ཐུང་དེ་ང་ཚོ་ཡུ་ཊུབ་ནང་ལ་ཤོར་ཊི་ལབ་ཡ་ཅིག་ཡོད་རེད། ཤོར་ཊི་ལབ་ཡ་དེ་ག་ལབ་དགོས། བརྙན་ཐུང་རིང་པོ་ཞིག་ལྟ་བསྡད་ཡ་དེ་ཚོ་མེད་པ་ཡིན་ན་ད་བརྙན་ཐུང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 ་བལྟས་པ་ཡིན་ན་ང་རང་ཚོ་གི་སེམས་ལ་གཟུགས་པོ་དང་བེད་སྤྱོད་བསླབ་བྱ་ལེན་ཡ་ཡོད་རྒྱུ་དེ་འདྲའི་བརྙན་ཐུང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 ་དེ་འདྲ་རག་གི་རེད། ང་ཁ་སང་བརྙན་ཐུང་ཐུང་ཐུང་ཅིག་ག་ལབ་ལོ་གསར་བའི་ནང་ལ་དེ་ཚོ་དེ་ལ་རག་སོང་ཨ། དེའི་ནང་ལོགས་ལ་ག་རེ་ལབ་འདུག་ལབ་ན་རྗེ་ཤ་ཏྲི་ལབ་ཡ་ཅིག་ཡོད་རེད། ད་ལྟ་མང་པོ་ཅིག་གོ་ཚོད་ཀྱི་རེད་བསམ་གྱི་འདུག་ར། མི་དེ་ཁོ་རང་གི་ག་ལབ་དགོས་རེད། དབྱིན་ཇི་ལུང་པ་ལ་ནི་རྒྱ་གར་དང་དབྱིན་ཇི་འདྲེས་མ་ཡིན་པ་གང་ཞིག་ལ་ནི་ཁོ་རང་ཅིག་ག་ལབ་དགོས་རེད། དེབ་མང་པོ་བརྩམས་དེ་ཉིད་ཀྱི་རྩོམ་པ་པོ་སྐད་གྲགས་ཆེན་པོ་ཞིག་དང་མཉམ་དུ་ལ་ཨ་ནི་ཅིག་ག་ལབ་མི་ཡར་རྒྱས་བཏང་ཡ་དང་མི་སོ་སོ་ཡར་རྒྱས་བཏང་ཡ་དང་བསམ་བློ་ཡར་རྒྱས་བཏང་ཡ་ཨ་ནི་གཟུགས་པོ་འཕྲོད་བསྟེན་ཡར་རྒྱས་བཏང་ཡ་ཅིག་ནམ་རྒྱུན་གྱི་སེམས་ཤུགས་སྤར་ཡ་ལ་སོགས་པ་གི་དེ་འདྲའི་གི་ཐོག་ལ་ལམ་སྟོན་བྱེད་དེ་ཉིད་ཀྱི་མི་སྐད་གྲགས་ཆེན་པོ་ཞིག་རེད་ར། ཨ་ནི་ཁོ་རང་གི་སྐད་ཆ་ཅིག་མི་ཞིག་མཉམ་དུ་བགྲོ་གླེང་བྱེད་པའི་སྐབས་སུ་སྐར་ཆ་གཅིག་གི་ནང་ལོགས་ལ་ཁོ་རང་གི་སྐད་ཆ་བཤད་འཇོག་བྱུང་རེད། དེ་ཡང་ང་རང་ལ་ཡིན་ན་དཔེ་ཅིག་གཟུགས་པོ་འདྲ་ཅིག་བྱུང་སོང་། སྐད་ཆ་དེ་ག་རེ་ལབ་ན་ཨ་ནི་ཁོ་རང་གིས་ག་རེ་ལབ་སོང་ལབ་ན། ཨ་ནི་ཁྱོད་རང་ལ་ལོ་གསར་བའི་ནང་ལོགས་ལ་བསླབ་བྱ་ལ་མ་སོང་ལབ་ནས་ག་རེ་རག་སོང་ཡས་ལབ་ནས་དེ་ལབ་སོང་། ཁོ་རང་གིས་ལན་ག་རེ་བརྒྱབ་སོང་མི་དེ། དབྱིན་ཇི་ཐོག་ལ་ཞུས་པ་ཡིན་ན། ག་རེ་ལབ་སོང་ལབ་ན། Spend so much time on self improvement so that you don't have time to criticize others ལབ་སོང་ར། དེ་ག་རེ་ལབ་དགོས་ན། ཁྱེད་རང་གིས་དུས་ཚོད་མང་པོ་ཅིག་སོ་སོ་ཡར་རྒྱས་བཏང་ཡ་ཆེད་དུ་ཡར་རྒྱས་བཏང་ཡ་ཆེད་དུ་རྐྱང་བཏང་དུས་ཙམ་པ་ཨ་ནི་མི་གཞན་པ་ལ་སྐྱོན་སྐྱོན་དེ་དང་མི་གཞན་པ་ལ་སྐྱོན་བརྗོད་བྱེད་དེ་དུས་ཚོད་དེ་ཡོད་མ་རེད་ལབ་ཡ་བྱུང་ར། འོ་དེ་ཡང་དཔེ་སྙིང་རྗེ་མོ་མཐོང་སོང་། ག་རེ་བྱས་ལབ་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཡོད་རེད་བ། ད་ང་རང་ད་ག་རང་འཚར་ལོངས་བྱུང་རྒྱུ་ར། མི་གཉིས་འཛོམས་འཛོམས་བྱས་དང་མི་གཉིས་གསུམ་གྱིས་འཛོམས་འཛོམས་བྱས་པ་དང་ལམ་སང་ཅིག་མི་གཞན་པ་ལ་ཁ་བཏང་ན་དང་མི་གཞན་པ་ལ་སྐྱོན་བརྗོད་བྱས་དང་ཨ་ནི་མི་གཞན་པ་གི་ལ་སྐྱིད་སྡུག་བྱས་དེ་བྱེད་དོ། དེ་བྱས་པས་ན་ང་རང་ཚོ་གི་གོམས་གཤིས་ངན་པ་ཅིག་རེད་དོ། ང་རང་ཚོས་ཨ་ནི་དེ་བྱས་པས་ན་སོ་སོ་ཡར་རྒྱས་འགྲོ་ཡ་མེད་པ་མ་ཟད་ཀྱི་ཨ་ནི་ག་ལབ་དགོས་སྤྱི་ཚོགས་ནང་ལ་ཡར་རྒྱས་འགྲོ་ཡ་མེད་པ་དང་བརྡབ་གསིག་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ། ཨ་ནི་སྤྱི་ཚོགས་དེ་ཅིག་ཁ་ཤོར་ལ་མ་སོང་ནས་ཅིག་དེ་འདྲའི་སྡུག་ཅག་ཅིག་ལ་འགྲོ་གི་ཡོད་པ་གི་ཨ་ནི་རྣམ་པ་ཞིག་འདུག་བ། དེ་ང་རང་ཚོ་སྤྱི་ཚོགས་ནང་ནམ་རྒྱུན་ནས་ཡོད་རེད། ང་ཚོ་བོད་པ་སྤྱི་ཚོགས་ནང་དེ་འདྲ་སོང་ཙང་ང་རང་ཚོས་སོ་སོ་ཡར་རྒྱས་བཏང་ཡ་ནམ་རྒྱུན་ནས་བསམ་བློ་བཏང་དགོས་ཡ་དང་སོ་སོ་སྤྱི་ཚོགས་ཡར་རྒྱས་བཏང་ཡ་དང་དེ་འདྲའི་དུས་ལ་བསམ་བློ་བཏང་གི་བསམ་བློ་དེ་འགྱུར་བ་ཞིག་བཏང་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ར། དེ་དང་མཉམ་དུ་ལ་ཨ་ནི་དེ་རིང་ང་རང་གི་ག་ལབ་དགོས། སྐད་ཆ་གཙོ་བོ་འདྲ་བོ་དེ་ག་རེ་ཡིན་ལབ་ན། ང་རང་ཚོ་ད་ལྟ་གི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ཡག་གི་དུས་རབས་ཅིག་ཆགས་བསྡད་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལ་ང་རང་ཚོའི་བོད་པ་མར་ཐོན་བྱས་ཅི་ར་དུས་ཚོད་ཞེ་དྲག་འགོར་ཡོད་མ་རེད། ད་དཔེ་བཞག་ན་གཅིག་ང་ཚོ་ལོ་ཚོད་བཞག་ན་ལོ་ཆུང་ཆུང་རེད། ད་ད་ལྟ་གཞི་ནས་མར་ཐོན་ཚར་ཚར་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ལབ་ཡ་དེ་བེད་སྤྱོད་བཏང་སྟངས་ཅིག་ལྟ་སྟངས་ཅིག་སྐད་ཆ་བཤད་མཁན་ཡིན་ན་རེད། བརྙན་བཟོ་མཁན་ཡིན་ན་རེད། ཅིག་གནས་ཚུལ་སྤེལ་མཁན་ཡིན་ན་རེད། དེ་མ་ཚད་པའི་ཨ་ནི་ག་ལབ་དགོས་རེད། དེ་ལ་ལྟ་ཀློག་ཉན་གསུམ་བྱེད་མཁན་ཚང་མ་གི་འགན་ཆེན་པོ་ཅིག་སོ་སོ་ སྒང་ལ་ཡོད་རེད་བསམ་གྱི་འདུག་ར། དེའི་ཐོག་ནས་སྐད་ཆ་ག་རེ་བཤད་ཡ་ཡིན་ལབ་ན། ཅིག་སྤྱི་ཚོགས་དྲ་རྒྱ་ལབ་ཡ་དེ་གལ་ཆེན་པོ་གང་ཙམ་ཅིག་དང་དེ་གི་ཤུགས་རྐྱེན་གང་ཙམ་ཅིག་ང་ཚོ་འཕྲད་ཀྱི་ཡོད་མེད་ང་རང་ཚོ་ནམ་རྒྱུན་བརྟག་དཔྱད་བྱེད་དགོས་གལ་ཆེན་པོ་མཐོང་གི་འདུག་ར། ད་སྤྱི་ཚོགས་དྲ་རྒྱ་དེ་ང་རང་ཚོ་གི་བེད་སྤྱོད་ཡག་ས་ཅིག་ལ་བཏང་བ་ཡིན་ན་ད་ལྟའི་དུས་ཚོད་ལ་དངོས་གནས་ཀྱི་འཛམ་གླིང་གི་ཤེས་བྱ་ཡོན་ཏན་ཚང་མ་ལབ་ན་འགྲིག་གི་འདུག་ར། ཚང་མ་སྤྱི་ཚོགས་དྲ་རྒྱ་ཐོག་ལ་སྦྱང་ང་ཡོད་ར། ཅིག་སྤྱི་ཚོགས་དྲ་རྒྱ་ནང་སོ་སོ་གི་དགེ་རྒན་འདྲ་བོ་ཅིག་བྱས་ཅིང་ཨ་ནི་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་སོ་སོ་གི་འཕྲོད་བསྟེན་བསམ་བློ་བཏང་སྟངས་གང་ཅིའི་ཐོག་ནས་ག་རེ་སྦྱང་དགོས་ཡོད་ན་ཚང་མ་སྤྱི་ཚོགས་དྲ་རྒྱ་ཐོག་ལ་སྦྱང་ང་ཡོད་རེད། སྐད་རིགས་གང་འདྲ་མིན་སྣ་ཚོགས་ཚང་མ་ཐོག་ལ་སྦྱང་ང་ཡོད་རེད། སོ་སོ་སྐད་རིགས་ཅིག་ཤེས་ཀྱི་ཡོད་ན་ཡོད་བ། དེ་འདྲ་སོང་ཙང་ཅིག་ལྟ་ལོག་ཉན་གསུམ་བྱེད་དུས་ཙམ་པ་མ་ནོར་བ་བྱེད་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ར། དེ་དང་མཉམ་དུ་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་དེ་ནང་ལོགས་ལ་མར་དོན་བྱས་ཅིག་ག་ལབ་དགོས་སྐད་ཆ་བཤད་མཁན་ཡིན་ན་རེད། དེ་ནང་ལོགས་ལ་ག་ལབ་དགོས་རེད། དེ་ནང་ལོགས་ལ་འགན་འཁྱེར་བྱས་སོ་སོ་གི་སྐད་ཆ་བཤད་ཀྱི་ཡོད་ན་རེད། ཨ་ནི་ཅིག་བརྙན་བསྟན་དགོས་ན་རེད། གནས་ཚུལ་སྤེལ་དགོས་ཡོད་ན་དེ་ཚོ་གི་འགན་འཁྱེར་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ལ། ག་ཅི་ལབ་ན། དེ་ཚོ་ལ་ལྟ་ལོག་ཉན་གསུམ་བྱས་དེ་ཉིད་མི་དེ་ཚོ་གི་དུས་ཚོད་བཏང་དགོས་རེད། དེ་ཚོ་གི་མི་དེ་དག་གི་དུས་ཚོད་བཏང་གི་ཡོད་པ་མ་ཟད་ད་ཁྱེད་རང་ཚོ་ངའི་བརྙན་ཐུང་ལྟ་བ་ནང་བཞིན་རེད། ཚང་མ་གི་དུས་ཚོད་བཏང་དགོས་རེད། རྣམ་དཔྱོད་བཏང་དགོས་རེད། དེ་གི་ཡ་དུས་ཚོད་བཏང་བ་མ་ཟད་དེ་གི་བསམ་བློ་ལ་ཤུགས་རྐྱེན་ཤུགས་ཆེན་པོ་ཞིག་སྤྲད་ཡོད། སྤྱི་ཚོགས་ལ་ཤུགས་རྐྱེན་ཤུགས་ཆེན་པོ་བརྡབ་གསིག་ཤུགས་ཆེན་པོ་ཞིག་བཏང་གི་ཡོད་དུས་ཙམ་པ་ཡག་པའི་ཆ་སྤེལ་ཐུབ་ཡོད་ན་ཡག་ཤོས་ར། སྡུག་པའི་ཆ་སྤེལ་ཡོད་ན་ཨ་ནི་མ་སྤེལ་སྔོན་ནས་བསམ་བློ་བརྒྱ་ཐམ་པ་བཏང་དགོས་ཡ་གི་གལ་ཆེན་པོ་ཞིག་མཐོང་གི་འདུག་ར། དེ་གི་ད་སྔོན་མ་ལུགས་སྲོལ་ཞིག་འདུག་སྔོན་མ་དེ་འདྲ་བོ་བྱས་ན་ཨ་ནི་ག་ལབ་དགོས་རེད། ཁྱེད་རང་ཚོ་གི་སྤྱི་ཚོགས་ནང་གི་མི་དེ་ཚོ་ལ་དུག་གི་སྤྲད་དགོས་ཡོད་ན་ཟེར། ཨ་ནི་ཁྲོན་པ་ནང་ལ་དུག་བླུགས་ནས་སྤྲད། ཁྲོན་པ་ནང་ལ་དུག་བླུགས་བཞག་ཡོད་ན་མི་ཚང་མ་དེ་ལ་ཡོང་རྒྱུ་ཆུ་ལེན་དགོས་ཡོད་དུས་ཙམ་པ་མི་ཚང་མ་ལ་དུག་ཕོག་གོ་ར། ད་ལྟའི་དུས་ཚོད་ལ་ག་རེ་ལབ་དགོས་རེད་ལབ་ན། ཁྱེད་རང་ཚོ་གི་མི་གཅིག་གི་བསམ་བློ་ཁ་ཤས་བསྒྱུར་དགོས་ཡོད་ན་འདྲ། མི་གཅིག་ལ་བསམ་བློ་ལྟ་བ་ད་ག་ལབ་དགོས་རེད། བསམ་བློ་བཏང་སྟངས་འགྱུར་བ་ཞིག་བཏང་དགོས་ཡོད་ན་སྤྱི་ཚོགས་ནང་ལ་ཁྱེད་རང་གི་ད་ག་ལབ་དགོས་གནས་ཚུལ་སྤེལ་ཡ་ཡིན་ན་འདྲ། སྐད་ཆ་བཤད་ཡ་ཡིན་ན་འདྲ། དེ་འདྲའི་ཅིག་བྱས་པ་ཡིན་ན་ཨ་ནི་མི་ཚང་མ་དེ་ལ་ཁ་ཤས་བསྒྱུར་དགོས་རེད་ཟེར་དགོས་རེད། མི་ཚང་མ་བསྒྱུར་མ་ཐུབ་ནས་མི་མང་པོ་ཅིག་ལ་ཤུགས་རྐྱེན་བཏང་དགོས་རེད། སྤྱི་ཚོགས་དྲ་རྒྱ་དེ་དཔེ་ད་ལྟ་དུས་ཚོད་ལ་ད་ག་ལབ་དགོས་ལག་ཆ་ལ་མ་བཟུང་ནས་ལག་ཆ་དཔེ་གནད་འགག་ཅན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གི་ད་ལྟའི་དུས་ཚོད་ལ་ཅིག་ཞོགས་ཀས་ཡར་ལངས་ནས་དགོང་དག་མར་ཉལ་ནས་དུས་ཚོད་ཐེབས་པ་ཡོད་ཡོད་ཚང་མ་ང་ཚོ་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་བཏང་གི་ཡོད་དུས་ཙམ་པ། ང་རང་ཚོ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་མཁན་ཡིན་ན་འདྲ། སྤྱི་ཚོགས་དྲ་རྒྱ་ནང་མར་དོན་ནས་ཅིག་གནས་ཚུལ་སྤེལ་མཁན་ཡིན་ན་འདྲ། ཚང་མ་གི་ཅིག་དོན་དག་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་དང་ང་རང་ཚོ་འགན་འཁུར་དགོས་འདུག་བསམ་གི་འདུག་ར། ཨ་ནི་ད་ལྟ་བར་དུ་ག་ལབ་དགོས་སྤྱི་ཚོགས་དྲ་རྒྱ་ནང་ལ་མར་དོན་གྱི་སྐད་ཆ་བཤད་མཁན་ཡིན་ན་འདྲ། གནས་ཚུལ་སྤེལ་མཁན་ཡིན་ན། གནས་ཚུལ་ཡག་ག་སྤེལ་མཁན་ཡིན་ན་སྡུག་ག་སྤེལ་མཁན་ཡིན་ན་ཚང་མ་ལ་འགན་ཡོད་པ་དེ་ག་རེ་ལབ་ན་བསམ་བློ་ཡག་པོ་དཔེ་བཏང་དགོས་རེད་བསམ་གི་འདུག་ག་རེ་བྱས་ལབ་ན་སོ་སོ་གི་སྐད་ཆ་10་གི་སྐར་མ་10་གི་ག་ལབ་དགོས་རེད། བརྙན་ཅིག་བཟོས་ཡོད་ན་མི་10་གིས་བལྟས་ཡོད་ན་ཨ་ནི་མི་100་ག་རེ་སྐར་མ་100་ཐམ་པ་འགྲོ་སོང་ཨ། མི་10་གིས་བལྟས་ཡོད་ན་སྐར་མ་100་ཐམ་པ་དེ་འགྲོ་སོང་ཨ། མི་གཅིག་གིས་དུས་ཚོད་བཏང་དགོས་ར། མི་སོ་སོ་མི་རེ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 ་རྩིས་རྒྱག་ན་དུས་ཚོད་དེ་འདྲའི་མང་པོ་ཞིག་བཏང་དགོས་ར། དུས་ཚོད་དེ་ལ་བཏང་ལ་ཕོད་པའི་མི་ལ་ཕར་ཕྱོགས་ལ་སློབ་སྦྱོང་ལེན་ཡ་དང་ཕར་ཕྱོགས་ལ་བསམ་བློ་ཡག་ག་ཆགས་ཡོང་ཡ་གི་འགན་འཁུར་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ད་ལྟ་བར་དུ་སྤྱི་ཚོགས་ནང་ང་ཚོའི་སྤྱི་ཚོགས་ནང་ལ་ཡོད་རེད། མི་ལ་སེམས་ཤུགས་སྤར་ཡ་ཡིན་ནའི་འདྲ། མི་ལ་སྐྱིད་པོ་བཟོ་ཡ་ཡིན་ནའི་འདྲ། ད་སྤྱི་ཚོགས་ནང་ལ་འགན་འཁུར་གྱི་སོ་སོ་སློབ་སྦྱོང་སློབ་ཡ་ཡིན་ནའི་འདྲ། དེ་འདྲའི་བྱེད་མཁན་དཔེ་མང་པོ་ཞིག་རེད། འདི་ཚོ་ཚང་མ་ལ་བསྔགས་བརྗོད་དང་ཨ་ནི་ག་ལབ་དགོས་རྗེས་སུ་ཡི་རང་ཞུ་གི་ཡོད་ར། དེ་མ་ཡིན་པ་ད་སྤྱི་ཚོགས་ནང་ལ་ཡང་སྡུག་པའི་ཆ་བཤད་བསྡད་མཁན་ཅིག་ཡོད་ར། སྡུག་པའི་ཆ་བཤད་བསྡད་མཁན་དེ་ཚོ་ལོ་གསར་པ་སླེབས་དུས་ཙམ་པ་སོ་སོའི་བསམ་བློ་ལ་འགྱུར་བ་ཞིག་གཏང་དགོས་པ་དཔེ་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ནས་ལབ་ཡོད་ན་སྤྱི་ཚོགས་སོ་སོ་གི་སྤྱི་ཚོགས་དྲ་རྒྱ་དེ་བརྒྱུད་ནས་ལྟ་མཁན་མང་པོ་ཞིག་ལྟ་བསྡད་ཡོད་རེད། དུས་ཚོད་བཏང་མཁན་མང་པོ་ཞིག་བཏང་བསྡད་ཡོད་རེད། དེ་ཚོ་ལ་ཡང་ནམ་རྒྱུན་ནས་སེམས་པ་མ་སྐྱིད་བཟོ་ཡ་དང་ཅིག་སྤྱི་ཚོགས་མི་གཅིག་སེམས་པ་མ་སྐྱིད་ན་དེ་གི་གཡས་གཡོན་གྱི་ཁོར་ཡུག་ལ་སྐྱིད་པོ་མ་ཆགས་ཡ་དང་དེ་འདྲའི་གི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ་སོ་སོ་ཧ་གོ་དགོས། དེ་མཉམ་དུ་ལ་སོ་སོ་ཡིན་ན་ད་ལྟའི་གནས་སྐབས་རིང་ག་ལ་སོ་སོ་དངོས་གནས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་མར་གཏོང་གི་སྐད་ཆ་ཞིག་བཤད་སོ་ལྟ་མཁན་ཉན་མཁན་མང་པོ་བྱས་ཏེ་སྐྱིད་པོ་འདྲ་བོ་ཅིག་ཡོད་ཀྱི་རེད། ཡིན་པས་ནས་ལོ་ཁ་ཤས་རྗེས་ནས་ལོ་བཅུ་ཕྲག་ཞིག་རྗེས་ནས་སོ་སོ་གི་སྔོན་ནས་བཤད་རྒྱུ་དང་སྔོན་ནས་སྤེལ་རྒྱུ་དང་དེ་དག་ལ་མར་ཞིག་བལྟས་པས་ན་སོ་སོ་སྐྱིད་པོ་ཆགས་ཀྱི་རེད་བསམ་གྱི་མི་འདུག་ར། དེ་དང་མཉམ་དུ་ལ་སོ་སོའི་བུ་རབས་ཚ་རྒྱུད་ཡོད་རེད་བ། དེ་ཚོ་གི་ཉིན་ལྟར་བྱས་པས་ན་སྐྱིད་པོ་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་ལས་གལ་ཆེ་བ་དེ་སོ་སོ་མི་གཅིག་ཡིན་པའི་ཆ་ནས་ང་སོ་སོ་མི་གཅིག་ཡིན་པའི་ཆ་ནས་ཅིག་སྤྱི་ཚོགས་ནང་ལ་ཅིག་མི་ལ་སོ་སོ་ད་ལྟ་བར་དུ་དཔེ་བཞག་རྒྱུ་དེ་ལ་གི་ཕན་ཐོགས་དང་གནོད་ཀྱི་འདུག་འོ་འདི་ལ་བསམ་བློ་བཏང་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་ར། གལ་སྲིད་གནོད་ཀྱི་ཡོད་ན་གནོད་ཀྱི་ནས་མི་དེ་འདྲའི་མང་པོ་ལ་གནོད་ཀྱི་བ་དེ་སོ་སོ་གི་དམིགས་ཡུལ་ཡིན་པས། སོ་སོ་མི་ཞིག་ཡིན་པའི་ཆ་ནས་སོ་སོ་བོད་པ་ཞིག་ཡིན་པའི་ཆ་ནས་སོ་སོ་གི་དམིགས་ཡུལ་དེ་ཡིན་པས་ལ་ནི་སོ་སོ་གི་སོ་སོ་ལ་དྲི་བ་བཏང་ཡ་དེ་འདྲའི་གི་གལ་ཆེན་པོ་མཐོང་གི་འདུག་ར། དེ་དང་མཉམ་དུ་ལ་ད་ག་ལབ་དགོས་རེད། ང་ཚོའི་ནམ་རྒྱུན་ཅིག་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གཅིག་འདུག་གཉིས་འདུག་ལ་ལྟ་དེ་ཉིན་ཉིན་དེ་ཉིན་ང་རང་ཚོ་ཡོད་རེད་བ། ཉི་མ་རྟག་པར་དུས་ཚོད་བཏང་དེ་ཉིན་ཡོད་ར། ང་རང་ཚོ་སོ་སོ་གི་སོ་སོ་ལ་དྲི་བ་ཅིག་བཏང་བས་ན། དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་སོ་སོའི་ལྟ་ཉེས་ཀྱི་ལྟ་ལོག་ཉེས་སམ་བྱེད་རྒྱུ་དེ་ཡག་པ་བྱས་ཡིན་པས་སྡུག་པ་བྱས་ཡིན་པས། དེ་རིང་དུས་ཚོད་གཅིག་བཏང་ཡིན་ན་དེ་ཡག་པའི་ཕྱོགས་ལ་བཏང་ཡིན་པས་སྡུག་པའི་ཕྱོགས་ལ་བཏང་ཡིན་པས། དེ་ཁྱོད་རང་གི་ལྟ་ཡ་ཉན་ཡ་ག་རེ་ཉན་པས་ན་ག་རེ་ལྟ་བས་ན་ག་རེ་ཀློག་པས་ན་དེ་གི་སོ་སོ་ལ་ཕན་ཐོགས་ཀྱི་འདུག་མི་འདུག་སོ་སོ་བསམ་བློ་བཏང་སྟངས་ལ་ཕན་ཐོགས་ཀྱི་འདུག་སོ་སོ་བསམ་བློ་བཏང་སྟངས་དེ་བརྒྱུད་ནས་སྤྱི་ཚོགས་ལ་ཕན་ཐོགས་ཀྱི་འདུག་ད་དེ་སོ་སོ་གི་དུས་ཚོད་ཅིག་བཏང་ཡོད་རེད། སོ་སོ་དུས་ཚོད་གཅིག་པོ་མ་ཡིན་པ་སོ་སོ་གི་བསམ་བློ་ཨ་ནི་ནང་གི་བསམ་བློ་རེད། ཕྱིའི་གཟུགས་པོ་འཕྲོད་བསྟེན་རེད། ཚང་མ་ལ་གཅིག་གནོད་དེ་དེ་དང་དེ་གི་ཕན་ཐོགས་ཀྱི་འདུག་གས་མི་འདུག་གས། སོ་སོ་གི་ལྟ་ཡ་ཞིབ་བརྟག་དཔྱད་ཞིབ་འཇུག་བྱེད་ཀྱི་བསམ་བློ་ཡག་པོ་ཞིག་བཏང་གི་དེ་འདྲ་ལ་དོ་སྣང་བྱེད་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་དང་མཉམ་དུ་ད་ང་ཚོ་ལོ་གསར་བ་ཅིག་སླེབས་ཡོད་དུས་ཙམ་པ་དེ་ལ་སོ་སོ་གི་བོད་ལོ་གསར་བ་ནང་ལ་ང་རང་ཚོ་ཚང་མ་གི་དམ་བཅའ་ཅིག་བཞག་བྱས་ཡ། སྤྱི་ཚོགས་དྲ་རྒྱ་ནང་མར་ཐོན་ནས་སྐད་ཆ་བཤད་མཁན་ཡིན་ན་རེད། སྤྱི་ཚོགས་དྲ་རྒྱ་ལྟ་ལོག་ཉེས་སམ་བྱེད་མཁན་ཡིན་ན་རེད། ཚང་མ་གི་སོ་སོ་འགན་འཁུར་བའི་ཐོག་ནས་ང་རང་ཚོས་ཉི་མ་ཉི་མ་ག་རེ་བྱེད་ཡིན་པའི་སོ་སོ་དམ་བཅའ་ཞིག་བྱ། ངས་སྤྱི་ཚོགས་དྲ་རྒྱ་ནས་ལྟ་ཉན་བྱས་པ་ཡིན་ན་ལྟ་ལོག་ཉེས་སམ་བྱས་ཏེ་སོ་སོ་ཕན་ཐོགས་ཡ་ཉི་མ་གཅིག་ལ་དྲ་ཁམས་ཚ་ཅིག་ལྟ་གི་ཡིན་ཟེར་ཡ་ཅིག་ཡོད་ར། ཨ་ནི་ག་ལ་གོ་ར་སྐད་མ་ཅིག་བརྙན་བཟོ་མཁན་དང་གནས་ཚུལ་སྤེལ་མཁན་ཅིག་ཡིན་ན་ང་ཕན་ཐོགས་པའི་ཆ་ནས་བྱེད་ཀྱི་ཡིན་ལབ་ཡ་ཅིག་ང་རང་ཚོ་དམ་བཅའ་བཞག་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ནས་ལབ་ཡིན་ན་ང་རང་ཚོ་གཅིག་གནས་སྟངས་ཡག་པོ་ཡོད་བསམ་གི་བསམ་གི་ལ་བསམ་བློ་ཡག་པོ་ཞིག་བཏང་ཡིན་ན་ང་རང་ཚོ་གི་གནས་སྟངས་དེ་ད་ལྟ་ཛ་དྲག་པོ་ཡིན་པ་ཁ་སང་ཅིག་མཛངས་མ་བསྟན་འཛིན་དཔལ་སྒྲོན་གྱིས་ནི་ང་རང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ལབ་ན་ང་རང་ཚོ་རང་དབང་ལུང་པ་ཡིན་ན་རང་དབང་ཆ་ཚང་དེ་འདྲ་བྱས་ནས་འཕྲོག་འགྲོ་གི་འདུག་ཨ། གནད་འགག་ཆེ་སར་སླེབས་དུས་ཙམ་པ་རང་དབང་ཚང་མ་ཤོར་གྱི་འདུག་ཨ། ཤོར་གྱི་ཡོད་ན་ང་རང་ཚོ་གི་བོད་པ་འདི་ག་ལབ་དགོས་རེད། བོད་པའི་ཆོས་དང་རིག་གཞུང་སྐད་ཡིག་ཡུལ་སྲོལ་གོམས་གཤིས་ལ་སོགས་པ་ཅིག་འཛམ་གླིང་སྒང་ལ་གནས་དགོས་ཡོད་ན་ང་རང་ཚོ་མི་རེ་ངོ་རེ་ངོས་ནས་སོ་སོ་ངོས་ནས་སོ་སོ་ག་རེ་བྱེད་ཐུབ་ས་ར། ཨ་ནི་སོ་སོ་ཡར་རྒྱས་ག་འདྲས་བཏང་ས་རེད། སྤྱི་ཚོགས་སོ་སོ་དེ་ཤུགས་ཆེན་པོ་བྱེད་མ་ཐུབ་ཡིན་ན་སོ་སོ་ག་འདྲས་ཡར་རྒྱས་བཏང་ས་རེད། སོ་སོའི་ནང་མི་དང་སོ་སོའི་བུ་ཕྲུག་ཡོད་ན་བུ་ཕྲུག་གསོ་སྐྱོང་ག་འདྲས་བྱེད་ས་རེད། དེ་འདྲའི་ཐོག་ལ་ང་རང་ཚོ་གི་བསམ་བློ་བཏང་དགོས་ཡ་དང་། ཨ་ནི་ད་ཤེས་ཡོན་དང་འཇོན་ཐང་ཡོད་མཁན་ཡིན་པས་ན་ཨ་ཅང་ཅང་ཁོང་ཚོས་ལབ་དགོས་མ་རེད་ར། ཚང་མ་སོ་སོའི་འཇོན་ཚོད་སྤོབས་ཚོད་ཀྱིས་ཅིག་འཛམ་གླིང་གི་སྡིངས་ཆ་ཆེན་པོ་འདི་འདྲའི་སྒང་ལ་ཅིག་བོད་མི་རིགས་ཀྱི་འཐབ་རྩོད་དང་དེ་འདྲའི་ཐོག་ལ་ལས་འགུལ་མང་པོ་སྤེལ་མཁན་ཡོད་རེད། ད་ལྟ་བར་དུ་སྤེལ་བསྡད་ཡོད་ར། མེད་པ་ཡིན་ནའི་སོ་སོ་ལ་འཇོན་ཐང་ད་གམ་ཅིག་མེད་པ་ཡིན་ནའི་ད་ང་རང་ཚོ་གི་དུས་ཚོད་ཅིག་སོ་སོ་གི་སོ་སོ་ནུས་པ་ལ་ཕུལ་བའི་ཨ་ནི་སོ་སོ་ཕྱོགས་ནས་ཡར་རྒྱས་ག་འདྲས་བཏང་གི་དེ་འདྲའི་ཐོག་ལ་ང་རང་གི་ག་ལབ་དགོས། ད་ལོ་གསར་བའི་ནང་ལ་ག་ལབ་དགོས། དམ་བཅའ་ལ་མ་སོང་ནས་སོ་སོ་བཞག་དགོས་ཡ་དེ་ད་ལྟ་གནས་སྐབས་འདི་ནི་ང་རང་གི་གལ་ཆེན་པོ་ཞིག་མཐོང་སོང་། དེ་འདྲ་སོང་ཙང་ང་རང་གི་དུས་ཅི་ནས་བསམ་ཚུལ་འདྲ་བོ་བྱས་ནས་མ་ཚོར་བ་དང་བསམ་ཚུལ་དང་འབྲེལ་བའི་ཐོག་ནས་ནི་ང་རང་དུས་ཅི་ནས་བརྙན་ཐུང་ཐུང་ཐུང་ཞིག་བཟོས་པ་ཡིན། ཨ་ནི་ཚང་མ་ལ་བརྙན་ཐུང་གཟིགས་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་རྗེས་མ་བརྙན་ཐུང་ནང་ཡང་བསྐྱར་མཇལ་ཡོང་། ཨ་ནི་བརྙན་ཐུང་རྒྱུན་རིང་པོ་བཟོས་བསྡད་ཡོད་ན་ཡང་ཉབ་འགྲོ་གི་ར། འོ་དེ་འདྲ་སོང་ཙང་ཏོག་ཙམ་མཚམས་བཞག་ཡིན། ཚང་མ་ལ་ཐུགས་རྗེ་ཆེ།